ད་ཉི་མ་25་ང་ཚོས་ཚེ་སྒྲུབ་སྒྲུབ་བྱས་རེད་བ། ཨ་ནི་ད་རིང་ད་ཉི་མ་མཐའ་མ་གི་སྐུ་མདུན་ལ་ཡ་ད་ཚེ་གཏོར་ཚེ་ཆང་ཚེ་རིལ་ཚེ་མདའ་བྱས་ནས་ཡར་ཕུལ་བྱས་ནས་ཆོ་ག་ནང་ལོགས་ལ་བཏང་བྱས་ནས་དཔེ་མི་སྲིད་པ་ཡག་པོ་བྱུང་སོང་། སྐུ་མདུན་གྱིས་ན་ཐུགས་མཉེས་པོ་ཞེ་དྲག་གནང་སོང་། སྤྱི་བཏང་གི་གོང་ས་མཆོག་གིས་མི་མང་ལ་ད་ལྟ་རེ་ཟུང་ལ་འདུག་བཀའ་སློབ་གནང་ཡ་ལ་སྤྱི་བཏང་གི་ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་སྐུ་བརྙན་འདི་མདུན་ལ་བཞག་པའི་ཐོག་ནས་ཨ་ནི་ཅིག་སྒོམ་ཉམས་སྒྲུབ་བྱེད་དགོས་ཡ་དང་དེ་ཡང་ཅིག་འཕོ་བ་ནང་གི་འཕོ་བ་ཡག་ཤོས་དེ་འདི་རེད་གསུང་གི་འདུག་རྣམ་པ་ཚོ་ན་བརྟན་བཞུགས་ཕུལ་ཏེ་ཆོ་ག་ག་རེ་ཐོག་ནས་ཕུལ་ཡོད། སྤྱི་བཏང་གི་ང་ཚོའི་ཀཿཐོག་དགོན་པ་དང་ཨ་ནི་དགའ་ལྡན་ཕོ་བྲང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་དང་ཨ་ནི་ཆོས་དང་དམ་ཚིག་གི་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད། ལོ་རྒྱུས་རང་བཞིན་ལྡན་པའི། དེ་གང་ཡིན་ཟེར་ན་ཀཿཐོག་དགེ་རྩེ་རིན་པོ་ཆེ་གི་སྐུ་ཕྲེང་རིམ་བྱོན་བྱས་ནས་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཡོད་པ་དང་རྒྱལ་བ་རིན་པོ་ཆེ་ཡང་དགུང་ལོ་113་བཞུགས་ཀྱི་རེད་ཟེར་མཁན་འདི་ཡང་ཨ་ནི་ཀཿཐོག་དགེ་རྩེ་རིན་པོ་ཆེ་སྐུ་གོང་མ་ཀཿཐོག་རིག་འཛིན་ཆེན་པོ་ཁོང་རེད། ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན་རྒྱལ་བ་རིན་པོ་ཆེ་དགུང་ལོ་113་བཞུགས་དགོས་པ་དང་བཞུགས་པ་དེ་ཡང་ཞབས་བརྟན་མང་པོ་ཞེ་པོ་ཅིག་ཡོད་རེད། དེའི་ཞབས་རིམ་དེ་དང་འབྲེལ་ནས་ཀཿཐོག་དགེ་རྩེ་རིན་པོ་ཆེ་ཡང་ཨ་ནི་ཕ་གི་བལ་ཡུལ་ལ་ཨ་ནི་མཚམས་ལོ་གཅིག་གཉིས་བཞུགས་ཡ་དང་ཨ་ནི་ང་ཚོ་དེ་མཁན་ཆེན་བརྩོན་འགྲུས་རྒྱ་མཚོ་ཡང་ཁ་སང་ཕ་གི་མ་རི་ཏི་ཀ་ལ་བདུན་ཕྲག་གཅིག་ལ་ཡ་དེ་གི་མཚམས་བཞུགས་པ་རེད། ད་གཙོ་བོ་དེ་ང་ཚོ་གི་ཆོ་ག་དེ་རིག་འཛིན་བདུད་འདུལ་རྡོ་རྗེ་དང་རིག་འཛིན་ཀློང་གསལ་སྙིང་པོ་གི་ཆོ་ག་གི་ཐོག་ནས་ང་ཚོ་ཚེ་སྒྲུབ་ཁག་11་དུ་ཡ་བསྒྲུབས་པ་ཡིན། ལགས་སོ། ལགས་སོ། ནི་རྣམ་པ་ཚོ་ད་ལྟ་ཚེ་སྒྲུབ་ནང་སྤྱི་བཏང་དུ་སྒྲུབ་ཞག་གནང་དགོས་རེད་པ་ལགས། ལགས་འོང་ལགས་འོང་། དེ་ད་ཉི་མ་ག་ཚོད་རིང་ག་ནང་ང་ཚོ་སྒྲུབ་ཞག་གནང་མཁན་སུ་སུ་ཆགས་ཡོད། ལགས་སོ། ད་གཙོ་བོ་དེ་ང་ཚོ་ཚེ་སྒྲུབ་ཀྱི་སྒྲུབ་ཞག་དེ་སྤྱི་ཟླ་3་པའི་ཚེས་5་ནས་31་ཀྱི་ཉི་མ་25་རིང་ལ་འདུག་སེ་ཡ་སྒྲུབ་ཞག་དེ་གནང་བ་ཡིན། སྒྲུབ་ཞག་གི་དབུ་བཞུགས་ཐོག་ལ་གཙོ་བོ་དེ་མཁན་ཆེན་རྫུན་མ་བླ་མ་བརྩོན་འགྲུས་རྒྱ་མཚོ་རིན་པོ་ཆེ་མཆོག་དང་། དེ་ནི་ང་རང་ཡིན་པ་ཡིན་ན་ང་རང་མིང་ལ་ཀཿཐོག་རྒྱ་ཤོད་སྐྱབས་སྤྲུལ་ཞུ་གི་ཡོད། ང་རང་བྱས། དེ་ནི་སྤྲུལ་སྐུ་བློ་བཟང་འཇིགས་མེད། ད་ག་ནང་བཞིན་གྱི་མཁན་བླ་སྤྲུལ་བྱས་ནས་ང་ཚོ་དགེ་འདུན་པ་70་ལྷག་ཅིག་གིས་འདུག་སེ་ཡ་ཟླ་བ་གཅིག་མ་གསུམ་ཞིག་ལ་འདུག་སེ་ཡ་སྒྲུབ་ཞག་དེ་གནང་བ་ཡིན། སྤྱི་བཏང་ང་ཚོས་རྟེན་འབྲེལ་གྱི་ཆེད་ནས་ང་ཚོའི་མི་113་ཅིག་ཡོད། འདི་སྔོན་ལ་ང་ཚོའི་ཕྱི་རྒྱལ་གྱི་སྦྱིན་བདག་ཁག་དེ་གི་དེ་རྒྱལ་ཁབ་བཞི་ནས་ཕེབས་པའི་ཨ་ནི་ཕྱི་རྒྱལ་དེ་ཚོས་མཇལ་ཁ་གྲུབ་པ་རེད། ད་རིང་ང་ཚོ་དེ་ལ་མི་80 90་འདུག་སེ་ཡ་བཅར་བྱས་ནས་འདི་འདྲ་ཡིན་ལགས། ས་གནས་འགོ་འཛིན་ད་ལྟ་ཁམས་ཀཿཐོག་གི་ཨ་ནི་ས་གནས་འགོ་འཛིན་བྱས་ནས་ཁ་སང་སྤྱི་ཟླ་བོད་2020་གི་སྤྱི་ཟླ་11་ཚེས་ཤར་ནས་མར་ཨ་ནི་ལས་བཅར་ཞུས་བྱས་ནས་ད་ལྟ་ལོ་གསུམ་པའི་སྒང་ལ་ད་འགྲོ་རེད་ཡོད་ལ། གོ་སྐབས་འདི་ལྟ་བུ་འདི་ཐོབ་པ་འདི་ད་ཕལ་ཆེར་ང་རང་གི་ད་རྒྱུས་མངའ་རེ་བྱས་ནས་ཐེངས་དང་པོ་རེད་ཞེས་བསམ་གྱིས་མི་ཁྱབ་པའི་གི་ཨ་ནི་དགའ་ཚོར་ཆེན་པོ་བྱུང་སོང་། ལྷག་པར་དུ་ང་ཚོ་མི་མང་གང་ག་ཡ་ད་ཡ་མཉམ་དུ་ཡ་བཅར་བྱས་ནས་གང་ལྟར་དེ་རིང་མི་མང་མང་པོ་ཞེ་ཅིག་བཅར་ལས་ཤག་དེ་ལ་ཡ་དེ་ཅི་ལྷག་པར་གྱི་དམིགས་བསལ་གྱི་དགའ་ཚོར་དཔེ་མ་སྲིད་ཆེན་པོ་བྱུང་སོང་ཞུ་ཡ་ཡིན། ངའི་མིང་ལ་ཚེ་མཚོ་ལབ་ཡིན། ཨ་ནི་དེ་རིང་ང་ཚོ་ཀཿཐོག་གཞིས་བྱེས་གཉིས་ཀྱི་སྐུ་མདུན་ལ་བརྟན་བཞུགས་ཕུལ་བ་དང་ཨ་ནི་སྐུ་མདུན་མཇལ་ཁ་དེ་རག་པ་ལ་ང་ཚོ་ཚང་མས་སྐལ་པ་བཟང་པོ་དཔེ་ཚོར་གྱི་འདུག་ཨ་ནི་ང་རང་ཡིན་ནའི་བས་ད་ད་ལྟ་དེ་ལ་ཐེངས་མ་དང་པོ་ཆགས་བསྡད་འདུག་དེ་ཡིན་དུས་སྐབས་ལ་ཨ་ནི་ཚོར་བ་དམིགས་བསལ་ཅིག་དང་སྐལ་པ་བཟང་པོ་ཞེ་པོ་ཅིག་ཚོར་སོང་། ཨ་ནི་ཐུགས་རྗེ་གནང་། ལགས་སོ། ངའི་མིང་ལ་སངས་རྒྱས་ཀུན་དགའ་ཚེ་འཕེལ་ཟེར་གྱི་ཡོད་ལགས། ང་ས་ཐམ་ཁམས་ཀཿཐོག་གཞིས་ཆགས་ནས་བསྡད་པ་ཞིག་ཡིན་ལགས། ད་འཚོ་བ་ཚེ་འདི་ལ་ཚེ་ཐུབ་པའི་ཐོག་ནས་ཨ་ནི་སྐལ་པ་བཟང་པོ་ཞེ་པོ་ཅིག་ཐོབ་སོང་ལགས། དེ་ཡིན་དུས་སྐབས་ལ་ང་ཚོ་ཚང་མ་ལ་དངོས་གནས་དྲང་གནས་དགའ་མགུ་ཡི་རང་བློ་བདེ་ཡིད་ཚིམ་དེ་འདྲ་བྱུང་སོང་ལགས། དཔེ་ཞེ་དྲག་ཡག་པོ་བྱུང་སོང་།